ད་ཁོས་གི་ད་ནི་ངའི་སྐད་ཆ་དེ་ལ་བཟོ་བཅོས་བརྒྱབ་ནས་ག་ལ་རེད། རྒྱལ་བ་རིན་པོ་ཆེ་གིས་གཅུན་མ་ཐུབ་ཨ་ཁུ་གཉིས་ལབ་དང་། ངའི་ཨ་ཁུ་གཉིས་ལ་ལབ་མེད་ད། རྒྱལ་བ་རིན་པོ་ཆེ་གིས་གཅུན་མ་ཐུབ་རྒྱུ་དེ། བདམས་ཐོན་སྲིད་སྐྱོང་ཧམ་པ་ཚེ་རིང་ལགས་རེད། གང་ཡིན་ཟེར་ན་ཁོས་ཧམ་པ་ག་རེ་བཤད་ཡོད་ཟེར་ན། རྒྱལ་བ་རིན་པོ་ཆེ་གིས་དོན་གཅོད་ལ་འཇོན་གི་མི་འདུག་ལབ་ནས། རྒྱལ་བ་རིན་པོ་ཆེ་གིས་དོན་གཅོད་ལ་འཇོན་གི་མི་འདུག་ལབ་ནས་ཨ་ནི་ཡ་གི་གར་སྲིད་སྐྱོང་ལ་ལངས་པ་རེད། འདི་མ་ལངས་གོང་ནས་རྒྱལ་བ་རིན་པོ་ཆེ་གིས་མར་ཕུད་པ་རེད་བ། ད་ང་ཚོས་ཀྱི་ད་མ་སོང་ནས་རྒྱལ་བ་རིན་པོ་ཆེ་གིས། ད་ཁྱེད་རང་སྐད་ཆ་དུ་མ་སོང་ནས་རྒྱལ་བ་རིན་པོ་ཆེ་གིས་ཁྱེད་རང་འཇོན་གི་མི་འདུག་ཟེར་དོན་གཅོད་ནས་མར་ཕུད་ནས་མི་མང་གིས་ཡར་བསྐོས་རེད་བ། ད་མི་མང་ཟེར་ན་མང་ཆེ་དར་ནག་ཚོགས་པ་རེད་བ། དར་ནག་ཚོགས་པ་གིས་ཨ་ནི་སྐད་ཆ་ད་དབུས་གཙང་ནང་ལ་ཡིན་ན་ནི་མི་ལ་རང་བཙན་རེད། སངས་རྒྱས་བཅོམ་ལྡན་འདས་ལ་ཁ་བཏང་མཁན་འདི། རྒྱལ་བ་རིན་པོ་ཆེ་ཨ་ནི་ཏོག་དབྱིབས་ན་ཚ་ལ་ཨ་ནི་སྒྲོལ་མའི་གཟུངས་སྔགས་དང་འདི་འདྲ་བགྲངས། ཕན་ཡོན་དེ་ཕན་ཡོན་ཡོད་མ་རེད་ཟེར། ཕན་འདི་འདྲ་ཕན་གྱི་ཡོད་ན་རྒྱལ་བ་རིན་པོ་ཆེ་ནི་རྦད་དེ་ཞུ་ག་ཡིན་ལབ་ནས་ནི་ཡ་གི་ག་རེ་བྱས་ནས་ཞུ་དེ་ཕྱི་ལ་མ་ཕེབས་ནས་ག་རེ་བྱེད་ཀྱི་ཡོད་རེད་ཟེར་ལབ་ནས་འདི་འདྲ་བཤད་བསྡད་རེད་བ། འདི་བཤད་མཁན་དེ་ཚང་མ་ནི། ཁྱེད་རང་གི་རྒྱབ་སྐྱོར་བྱེད་ས་མི་ལ་རང་བཙན་དང་ཐུབ་བསྟན་ཐོགས་མེད་དང་ཨ་ནི་སྒྲོལ་མ་སི་ཀོ་ཙ། དེ་ཚོ་ཚང་མ་མདུན་ལ་ཐོན་གྱི་རེད། ཁྱེད་རང་གི་ཁ་སྙན་པོ་བཤད་མ་ཚད་ཁོག་པ་ལ་འོ་དེ་ཚོའི་ཁོག་པ་དང་གཅིག་པ་གཅིག་རྐྱང་རེད་ཤག་ཁྱེད་རང་སྐད་བཤད་སྟངས་ཀྱི་ཐོག་ནས། ད་ཨ་ཁུ་གཉིས་ནང་ནས་ཨ་ཁུ་གཅིག་ལ་མ་གཞི་རྒྱལ་བ་རིན་པོ་ཆེ་གིས་ཕུད་ཡོད་མ་རེད། ད་གཤག་བཅོས་ཐེབས་ཡོད་མ་རེད། ཨ་ཁུ་གཅིག་ལ་བསྟོད་ར་མང་པོ་བཏང་ཡོད་རེད། ད་ཨ་ཁུ་ཧམ་པ་ཚེ་རིང་ལགས་ལ་ཁྱེད་རང་གིས་ཨ་ནི་རྒྱལ་བ་རིན་པོ་ཆེ་གིས་བསྟོད་ར་བཏང་བ་ཅིག་མཐོང་སོང་བས། ཕྱག་ལས་དཔེ་ཡག་པོ་གནང་ཤག་ག་རེ་ཟེར་དགོས་རེད། ལས་དོན་དང་མ་སོང་ནས་འཆར་གཞི་བསྒྲིགས། ཉི་མ་ཉི་མ་ཟླ་བ་ཟླ་བ་བདུན་ཕྲག་བདུན་ཕྲག་ལོ་ལོ། ཨ་ནི་བང་རིམ་དཔེ་ཡག་པོ་འདུག་ཟེར་ལབ་ནས། ད་ཁྱེད་རང་གི་ཨ་ཁུ་ཡིན་ན། འབུམ་རམས་པ་སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་ལགས་ལ་ནི་འདི་རྒྱལ་བ་རིན་པོ་ཆེ་གིས་བཀའ་སློབ་གནང་བ་མང་པོ་ད་ཁྱེད་རང་གིས་མཐོང་ནས་མ་མཐོང་མདོག་མདོག་བྱེད་ན་མ་ཤེས། དེ་འདྲ་མང་པོ་མཐོང་ཡ་རེད། ཨ་ནི་བདམས་ཐོན་སྲིད་སྐྱོང་ཧམ་པ་ཚེ་རིང་ལ་གལ་དགོས་ཀྱི་མེད་བ། ད་དུང་ཧམ་པ་བཤད་ནས་ག་འདྲ་བྱེད་ཀྱི་འདུག་ཨ་ནི་ད་ལྟ་རྒྱལ་བ་རིན་པོ་ཆེ་ལ་ཨ་ནི་ག་རེ་ཟ། ཟུར་ཟ་དང་སྐྱོན་འཛུགས་བྱེད་མཁན་ཡིན་ན་ནི་ཁོས་ཏག་ཏག་བཟོ་གིན་འདུག་དང་པོ་ཨ་ལས་ང་ལ་མི་ལ་རང་བཙན་གྱིས་ག་རེ་བཤད་ཡོད་རེད། འདི་ཚོ་ད་ནི་སྒྲོལ་མ་སི་ཀོ་ཙ་འདི་ཚོ་རྦད་དེ་དཔང་རྟགས་ཡོད་པའི་སྐད་ཆ་རེད་བ། འདི་ཚོ་ལ་དགོངས་དག་ལབ། ཁོ་རང་ད་ཁྱེད་རང་སྐད་ཆ་ད་མ་སོང་ན་འོ་འདི་ཁྱེར་མཁན་འདི་ཚོའི་བདག་པོ་འདི་ཨ་ནི་འདི་རེད། ག་རེ་ཟ། བདམས་ཐོན་སྲིད་སྐྱོང་ཧམ་པ་ཚེ་རིང་ལགས། ཁོང་ཚོས་ཀྱི་དགོངས་དག་ལབ་ཡས་ཀྱི་གནས་ཚུལ་ཅིག་ཆགས་པ་ཡིན་ན་ཨ་ནི་མི་གཞན་དག་ལ་ལབ་ཡས་ཀྱི་འོས་ཤིང་འཚམས་པ་རེད། འདི་མེད་ན་ཁོ་རང་ཧམ་པ་ཆེ་ཐག་ཆོད་རེད། ད་སྒྲོལ་མ་སི་ཀོ་ཙ་གི་ཡི་གེ་འདི་འདྲ་བྲིས་ཤག་འདི་ཚོ་དགོངས་དག་ལབ། ཨ་ནི་དོན་གཅོད་ནང་ལ་འཛུལ་རྒྱུ་ཚང་མ་དགོངས་དག་ལབ། འོ་འདི་ཚོ་ལབ་པ་ཡིན་ན། ཨ་ནི་ད་ལྟ་ག་རེ་ཟ་དྲ་རྒྱ་ནང་ལ་བཀའ་ཤག་གི་འདི་བཀའ་རྒྱ་རེད་ལབ་ནི་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཨ་ནི་ཟུར་ཟ་དང་སྐྱོན་འཛུགས་བྱས་པ་ཡིན་ན་ཨ་ནི་ཁོས་གི་ཞུ་བྱེད་ཡས་ཡོད་བཏང་ཡས་ལབ་ཀྱི་འདུག་དང་པོ་སོ་སོའི་རྒྱབ་སྐྱོར་བྱེད་མཁན་སྒྲོལ་མ་སི་ཀོ་ཙ་བྱས། ཨ་རིའི་དོན་གཅོད་ནང་ལ་འཛུལ་མཁན་དེ་ཚོ་བྱས། མི་ལ་རང་བཙན་གྱི་རྒྱལ་བ་རིན་པོ་ཆེ་ལ་ག་རེ་ཟ། སྒྲོལ་མའི་གཟུངས་སྔགས་ཀྱི་ཐོག་ལ་ཨ་ནི་ཁོས་ཀྱི་རྫིག་རྫིག་ཞུ་བཤད་ཡོད་རེད་བ། ད་ག་ནང་བཞིན་ང་རང་ཚོ་ད་བོད་པ་ལ་ཡོད་ནས་མེད་ནས་ནང་ཆོས་འདི་རེད་བ། བོད་ཀྱི་རིག་གཞུང་ལ་ཨ་ནི་ནང་ཆོས་ཀྱི་ང་རང་ཚོ་བདག་པོ་ཅིག་བརྒྱབ་ཡིན་ལབ་ནི་ཞུ་སྤོབས་པ་བྱེད་དགོས་རེད་བ། གཟུངས་སྔགས་ག་རེ་ཟེར་བ་རེད། མདོ་དང་སྔགས་གཉིས་ཀ་གི་འཛོམས་པ་ནང་བཞིན་བོད་པ་ལ་བོད་ལ་ཡོད་པ་ནང་བཞིན་རྒྱལ་བ་རིན་པོ་ཆེ་འཛམ་བུ་གླིང་ཚང་མ་ལ་འདི་ངོམ་གྱི་ཡོད་རེད་བ། འོ་འདི་ཚོ་ཁ་བཏང་མཁན་མི་ལ་རང་བཙན་གྱི་སངས་རྒྱས་བཅོམ་ལྡན་འདས་རྫུན་མ་རེད། འདི་རྗེས་འཇུག་པ་ཚང་མ་མགོ་འཁོར་རེད་ལབ་ནས་ད་ང་རང་ཚོ་འོ་འདི་ཚོ་ཚང་མ་ལབ་མཁན་འདི་འདི་རེད། ཁྱེད་རང་གི་སྐད་ཆ་ང་ལ་རྫུན་མ་བཤད་འདུག་ཨ་ཁུ་གཉིས་རྒྱལ་བ་རིན་པོ་ཆེ་ལ་ཁ་མ་དགའ་བ་མ་རེད། ད་རྒྱལ་བ་རིན་པོ་ཆེ་གི་ཨ་ཁུ་གཉིས་ལ་ནི་ཅིག་སྲིད་སྐྱོང་ཐོབ་ཅིག་སྲིད་སྐྱོང་ཤོར་ནས་ནི་ཨ་ཁུ་གཅིག་ལ་འདི་ཁྱེད་རང་གི་སྐད་ཆ་དང་མ་སོང་ནས་ཨ་རིའི་དོན་གཅོད་སྤྲད་ནས་ནི་མ་རྒྱལ་བ་རིན་པོ་ཆེ་གིས་ཨ་རིའི་དོན་གཅོད་ནས་མར་ཕུད་ཡས་དེ་ཨ་ཁུ་གཅིག་མ་ཞིག་ཕུད་ཡོད་མ་རེད། ད་ཁྱེད་རང་ཨ་ནི་ཁྱེད་རང་གི་སྐད་ཆ་ད་གང་ལྟར་རྡོག་རྡོག་བཤད་མ་ཤེས་ནས་ཁྱེད་རང་གི་སྐད་ཆ་མཁས་པོ་སྙན་པོ་བྱས་ཨ་ནི་ཞུ་ཤེས་ཀྱི་འདུག་ད་ལྟ་ཁྱེད་རང་ཁྲོམ་པའི་སྦལ་བ་ནང་བཞིན་བྱས་ནས་ཞུ་ཡིན་བསམ་གྱི་འདུག་ཁྱོད་ཀྱི་བསམ་པ་ལ་ཨ་ཁུ་གཉིས་ཀྱིས་དེ་ངས་བརླག་ཁ་ས་མ་རེད། འོ་ཁྱེད་རང་སྐད་ཆ་འདི་འདྲ་ཆགས་པོ་ངས་ཏོག་ཙམ་ག་རེ་ཟེར་རེད། ཡིད་ཆེས་མཁན་འདྲ་བོ་ལབ་སོང་ལ། ཁྱེད་རང་དང་པ་ལ་ཁྱེད་རང་བསྡད་ས་ག་ནས་ཡིན་མིན་ལབ་ཐུབ་མི་འདུག་ད་ལྟ་ཁྱེད་རང་ཞོགས་ཀས་ནམ་ལངས་ཙམ་ཡིན་ལབ་ཀྱི་འདུག་ཨ་ནི་ཁྱེད་རང་གིས་ངས་ད་ལྟ་འདི་བལྟས་དུས་སྒང་ལ་ཁྱོད་ཞོགས་ཀས་ཆུ་ཚོད་8་པ་ཙམ་རེད་ཤག་འདི་ཨོ་སི་ཀྲོ་ལི་ཡ་གི་ཆུ་ཚོད་རེད་འདུག་ ད་ལྟ་ཁྱེད་རང་འདི་ལངས་ཡིན་ལབ་ཀྱི་འདུག་ཨ། ད་ལྟ་ངས་ཆུ་ཚོད་རྩིས་ཀྱང་ང་ཚོ་ཆུ་ཚོད་4་དང་ཕྱེད་ཀ་མ་ཟིན་ཙམ་རེད། ཁྱེད་རང་ཆུ་ཚོད་8་པ་9་པ་ཞོགས་ཀའི་ཆུ་ཚོད་8་པ་ཡས་མས་ཅིག་རེད་དོ། འོ་འདི་པར་ར་འདི་རེད། ད་ང་ཚོ་ཨ་རི་ལ་ད་ལྟ་ཆུ་ཚོད་ང་བསྡད་ས་ལ་ཆུ་ཚོད་8་པ་ཡོལ་ཚར་སོང་། དགོང་དག་གི། ད་དེ་ང་ལ་སྐད་ཆ་བཤད་དེ་ཁྱོད་དེ་གི་ཉིན་གུང་ང་ཚོ་ཆུ་ཚོད་4་དང་ཕྱེད་ཀ་མན་ཙམ་ལ་བཤད་དོ། ཁྱེད་རང་ཚོ་ཨོ་སི་ཊྲེ་ལི་ཡ་ལ་ཆུ་ཚོད་འདི་རེད། ད་8་པ་ཡས་མས་ཅིག་རེད་དོ་ཞོགས་ཀའི། ཁྱེད་རང་ཞོགས་ཀའི་ནམ་ལངས་ཙམ་ཡིན་ཟེར་ད་ཞུ་བལྟས་ཡིན་ལབ་ད། ད་གང་ལྟར་ཁྱེད་རང་ཨོ་སི་ཊྲེ་ལི་ཡ་ཡོད་པ་དེ་ད་ག་རེ་ཟེར་མི་ལ་མངོན་ཤེས་མེད་ནའི་རིག་ཤེས་ཡོད་ཟེར་འདི་འདྲའི་ཐོག་ནས་ངས་བཤད་ཐུབ་ཀྱི་འདུག་སྔོན་མ་ནས་ཁྱེད་རང་གིས་ད་ག་ཅིག་ལབ་སོང་། ད་ལྟ་དེ་ཁྱེད་ཞོགས་ཀའི་ལངས་ནས་སྐད་ཆ་བཤད་ཀྱི་ཡོད་ལབ་ཡ་འདུག་འདི་ཨོ་སི་ཊྲེ་ལི་ཡའི་ཞོགས་ཀའི་རེད་ད། ཡ་ད་ང་ད་ལྟ་གཞི་ནས་ཅིག་ལྟ་ཡིན། ད་དྲ་གྲོགས་གཡག་ལགས་འདི་རྟག་པར་བཞེངས་ཀྱི་འདུག་ཁྱེད་རང་གི་མིང་དང་ཁྱེད་རང་བསྡད་ས་ཡོད་ལ་འདི་ལབ་མ་འདུག་བ། ཨ་ནི་པས་འདི་ནང་ལ་ཇུས་གཏོགས་བྱས་ནས་བོད། ཨ་ནི་ཁ་སང་སྔོན་མ་ད་ཁྱེད་རང་ལགས་སོ། ཨ་ནི་ག་རེ་ཟེར་དྲ་གྲོགས་བདེན་པ་ར་སྤྲོད་ལ་ཨ་ཁུ་ཁྱེད་རང་གི་བྱས་རྗེས་དེ་བཤད་ནས་མི་ལ་འགྲེལ་བཤད་རྒྱག་དགོས་བྱུང་ན་ཨ་ནི་ཧོན་ཐོག་ནས་མ་ཧ་ལས་ནས་རིལ་བསྡད་ཀྱི་རེད་ལབ་ཀྱི་འདུག་ད་ཁྱེད་རང་མི་འདི་རེད་ཤག་ཧམ་པ་ཆེན་པོ་ཞེ་པོ་ཅིག་རེད། ཧམ་པ་ཚེ་རིང་དང་ཁྱེད་རང་གཉིས་གཅིག་པ་གཅིག་པ་རེད་ཤག་ད་ཁྱེད་རང་མདུན་ལ་སྙན་པོ་མཁས་པོ་རེད་ཤག་ཅིག་ད་ལབ་ནས་ད་ཁོ་ཁ་འཇམ་པོ་ཁོག་པ་ནག་པོ་འདི་རེད་ཤག་ཟེར་ཞུ་ཡ་ཡིན་ད། དྲ་གྲོགས་གཡག་ལགས། ཁྱེད་རང་གིས་ང་ལ་ལབ་ཀྱི་འདུག་ཨ་ཁུ་གཉིས་རྒྱལ་བ་རིན་པོ་ཆེ་བརླག་དགོས། ངས་ཨ་ཁུ་གཉིས་རྒྱལ་བ་རིན་པོ་ཆེ་བརླག་ཁ་ཡོད་མ་རེད་ལབ་མེད་ད། ཨ་ཁུ་སྤེན་པ་ཚེ་རིང་བརླག་མ་ཁ་རེད་ལབ་ཡིན། ཤབ་ཆུ་ཐལ་རེད་ལབ་ཡིན། རྒྱལ་བ་རིན་པོ་ཆེ་མར་ཕུད་པ་རེད་ནི། རྒྱལ་བ་རིན་པོ་ཆེ་གིས་དོན་གཅོད་ལ་འཇོན་གྱི་མི་འདུག་ལབ་ནི་མི་མང་ལ་ཡ་འདི་ག་རེ་ཟ། སྲིད་སྐྱོང་ལ་བསྐོ་ཡ་གི་ཁོས་ཇུས་བྱེད་རོགས། ཁྱེད་རང་ད་ག་རང་ཡིན་ས་རེད། རྒྱལ་བ་རིན་པོ་ཆེ་གིས་ཁྱེད་རང་གོ་གནས་གཅིག་ནས་མར་ཕུད་ན་ང་ཡི་སྲིད་སྐྱོང་བྱེད་ཀྱི་ཡིན་ལབ་ནས། ག་རེ་གོ་སྐབས་རེ་ཅིག་མ་རག་མ་གཞི་ཁྱེད་རང་འདི་འདྲ་བྱེད་མདོག་ཁ་པོ་རེ་ཅིག་འདུག་བ། ཁྱེད་རང་འདི་ཧ་གོ་གི་གོ་གི་ལབ་འདི་ཧ་མ་གོ་མདོག་མདོག་བསྡད་ཀྱི་འདུག་བ། ཨ་ཁུ་གཉིས་དང་ཨ་ཁུ་གཉིས་ལབ་ཀྱི་འདུག་ཨ་ཁུ་གཉིས་ནང་ནས་གཅིག་མ་གཞི་དོན་གཅོད་ནས་མར་ཕུད་ནས་སྲིད་སྐྱོང་ལ་མི་མང་རྒྱབ་སྐྱོར་བྱེད་ཡོང་ནས་ང་ཡིན་ན་ལངས་ནུས་ས་མ་རེད་ད། རྒྱལ་བ་རིན་པོ་ཆེ་ཡང་མིན་ན་ག་རེ་ཟེར་དགོས་རེད། རྒྱལ་བ་རིན་པོ་ཆེ་ལ་སོ་སོ་དངོས་གནས་དྲང་གནས་ཀྱི་ག་རེ་ཟེར་དགོས་རེད། འདི་ཡོད་ན་ག་རེ་ཟེར་དགོས་རེད། ག་རེ་ཟ། སྐྱོན་དང་ནོར་འཁྲུལ་མེད་ན། ག་རེ་བྱས་ནས་ནི་རྒྱལ་བ་རིན་པོ་ཆེ་འོས་བསྡུ་སྔོན་ལ་ག་རེ་བྱས་ནས་བཅར་ཐུབ་ཡོད་མ་རེད། ཨ་ནི་དོན་གཅོད་ཕུད་ཟེར་ག་ནས་སུ་དང་སུ་ཡིན་ན་རེད། རྒྱལ་བ་རིན་པོ་ཆེ་ཕུད་ཚར་བའི་གཞུག་ལ་སྲིད་སྐྱོང་སུས་ལེན་གི་རེད། དེ་རྒྱལ་བ་རིན་པོ་ཆེ་བརླག་ཁ་ཡོད་མ་རེད་བ། རྒྱལ་བ་རིན་པོ་ཆེ་གིས་མར་ཕུད་ནས་ནི་མི་མང་རྒྱབ་སྐྱོར་དར་ནག་ཚོགས་པའི་རྒྱབ་སྐྱོར་བྱས་ནས་རྒྱལ་བ་རིན་པོ་ཆེ་སླ་པོ་བཟོས་རོགས་རྡོག་རྡོག་བཤད་ན། ད་ཁྱེད་རང་ག་རེ་བསམ་གྱི་ཡོད་ན། རྒྱལ་བ་རིན་པོ་ཆེ་ཕུད་ནས་ཡར་ལངས་པ་ཡིན་ན་ནི་རྒྱལ་བ་རིན་པོ་ཆེ་ལ་དཔེ་བསྟོད་ར་ཞུ་བཏང་བ་རེད། འོ་ད་ལྟ་སྐད་ཆ་མང་པོ་ཅིག་ཆགས་སོང་། བཤད་མཁན་གྱིས་བཤད་སྟངས་གནང་བ་ཡིན་ན། གསན་མཁན་གྱིས་གསན་འཇོག་མ་གནང་བ་གནང་རོགས་གནང་། མདུན་འདི་ནང་ལ་རྫུན་དང་ཧམ་པ་བཅས་བཤད་མེད། ང་རང་གང་ཐུབ་ཐུབ་ཅིག་བཤད་དེ། ཧམ་པ་དང་རྫུན་བཤད་འདུག་ན་འདི་བཤད་འདུག་ལབ་རོགས་བྱོས་ཟེར་དྲ་གྲོགས་གཡག་ལགས་ལ་ལབ་ཡ་ཡིན་ད། ཡ་ཚང་མ་ལ་བཀྲ་ཤིས་བདེ་ལེགས།